སྐུ་ཁམས་བཟང་། ང་སློབ་མ་ཆུང་ཆུང་ཀརྨ་འགྱུར་མེད་ཡིན། དེ་རིང་ངས་ཀུན་གཟིགས་པཎ་ཆེན་10པ་ཆེན་པོ་མཆོག་གིས་ང་ཚོ་ལ་གནང་བའི་བཀའ་སློབ་ཚན་པ་འགའ་མཉམ་སྤྱོད་ཞུ་རྒྱུ་ཡིན། དེ་ལས་དང་པོ་ཡིན་ན། སློབ་གྲྭ་ལ་འགྲོ་དུས་བོད་ཡིན་པ་འདྲ་ཞིག་ཕ་ཡུལ་ལ་ཡོང་དུས་རུས་པ་བོད་ཡིན་ཡང་བོད་ཀྱི་བྲོ་བ་མེད་པ་ཞིག་མ་བཟོས་རོགས་རེ་བ་ཡིན། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་གཉིས་པ་ནི། ཁྱོད་ཀྱིས་བོད་སྐད་བཤད་པར་ངོ་ཚ་ན་མ་བཤད་ན་ཆོག་ལ། བོད་ལྭ་གྱོན་པར་ངོ་ཚ་ན་མ་གྱོན་ན་ཆོག་མོད། འོན་ཀྱང་ཁྱེད་ཚོའི་ཤ་དང་རུས་པ་ཇི་ལྟར་ཟ་རྒྱུ་ཡིན། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་གསུམ་པ་ནི། མི་རིགས་ཀྱི་ལ་རྒྱ་ཞེས་པ་ཧ་གོ་དགོས། དེ་ནི་ཁ་མཆུ་འཁོན་འཛིན་འཐབ་རྩོད་ཆགས་སྡང་གི་ལ་རྒྱ་ལྟ་བུ་ཞིག་གཏན་ནས་མ་ཡིན་པར། མི་རིགས་ལ་མི་རིགས་ཀྱི་འདུ་ཤེས་ཡོད་དགོས་ཤིང་། སྐད་དང་ཡི་གེ་སོགས་མི་རིགས་ཀྱི་ཁྱད་ཆོས་གཙོ་བོ་རྣམས་རང་སྐྱོང་རང་བདག་གི་ལ་རྒྱ་དང་རང་ཚུགས་ཡོད་དགོས་གསུངས། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་བཞི་པ་ནི། ང་ཚོའི་མི་རིགས་འདི་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་འཛམ་གླིང་གི་མི་རིགས་གཞན་དག་དང་གཅིག་མཚུངས་ཡིན་པ་ལས་རྗེས་ལུས་ཀྱི་མི་རིགས་ཤིག་གཏན་ནས་མིན། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་ལྔ་པ་ནི། བོད་མི་རིགས་ཀྱི་མི་རབས་ཚ་རྒྱུད་ཀྱི་མཚན་སྙན་ལ་གནོད་པའི་ཤུལ་རྗེས་ཕྲ་མོ་ཙམ་ཡང་ངའི་ལོ་རྒྱུས་ནང་དུ་མི་འཇོག་པའི་དམ་བཅའ་བཞག་ཡོད། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་དྲུག་པ་ནི། ང་རང་ལོ་9ཡི་ཐོག་ནས་སྲིད་དོན་གྱི་ཟ་འགོ་ལ་ཞུགས་པ་དང་། ལོ་12སྐབས་སུ་རང་ཉིད་ལ་ལྟ་བ་ངེས་ཅན་ཞིག་ཡོད་པས། མི་གང་ཡིན་གྱི་སྐད་ཆ་དང་བཀོད་སྒྲིག་དང་ལེན་བྱས་མ་མྱོང་། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་བདུན་པ་ནི། ཕ་དམ་པའི་རུས་པ་གསེར་གྱིས་བརྒྱན་མ་ཐུབ་རུང་སྐྲ་དཀར་པོ་སྐྱི་སེར་རླུང་ལ་མ་བསྐུར། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་བརྒྱད་པ་ནི། ཁྱེད་ཅག་གིས་ངའི་འདྲ་པར་ལྷ་ཁང་མཆོད་ཁང་དུ་བཤམས་ཏེ་དད་པ་ཡོད་མདོག་གིས་ས་འབུ་དང་སྤོས་ཀྱིས་བདུག་པ་ལས། ངའི་ཁ་ལ་ཉོན་ནས་བོད་ཡིག་སྦྱོངས། ཚིག་གཅིག་ཏུ་བོད་སྐད་ཤོད། ཁ་ལན་ཚིག་རྩུབ་མེད་པའི་དད་པ་དེ་ནི་ང་ལ་མི་མཁོ། སྐྱག་རྫུན་རེད། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་དགུ་པ་ནི། མི་རིགས་ཀྱི་ལས་བྱེད་པ་ཞིག་ཡིན་ཕྱིན་མི་རིགས་ཀྱི་ཆེད་དུ་སྐད་ཆ་བཤད་ཐུབ་མཁན་ཞིག་ཡིན་དགོས་པ་ལས། ལྕེ་ནར་ཏེ་ཀུན་ལ་ལེགས་སོ་ཞེས་བརྗོད་མཁན་ཞིག་ཡིན་མི་འོས། དུས་རབས་དེ་ད་ལྟ་མཇུག་རྫོགས་པ་རེད། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་10པ་ནི། རང་གི་སྐྲག་ནས་དང་རྐུབ་སྟེགས་ཁོ་ན་བསམ་སྟེ་མི་རིགས་ཀྱི་སྤྱི་དོན་མི་བསམ་ཞིང་བསམ་ཡང་སྒྲུབ་མི་ཕོད་པ་ནི་མི་ཐ་ཤལ་གྱི་གྲས་རེད། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་11པ་ནི། མི་རིགས་ཀྱི་ཆེད་དུ་སྲོལ་རྒྱུན་རིག་གནས་སྦྱོང་དགོས། དུས་རབས་ཀྱི་ཆེད་དུ་དེང་རབས་རིག་གནས་སྦྱོང་དགོས། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་12པ་ནི། ངས་རྒྱ་སྐད་བཤད་ཤེས་པ་ནི་ངའི་འཇོན་ཐང་དང་ཡོན་ཏན་རེད། གལ་སྲིད་ངས་མ་ཤེས་ནའང་ངོ་ཚ་གི་དོན་མེད། འོན་ཀྱང་གལ་སྲིད་ངས་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན། དེ་ནི་ང་ཞབས་འདྲེན་ཡིན་པས་ང་རང་ངོ་ཚ་དགོས་པ་ཞིག་རེད། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་13པ་ནི། བོད་རྗེས་ལུས་རྣམ་པ་འདི་མ་བསྒྱུར་ན་ང་ཤི་ཡང་མེད་མི་ཚོར། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་14པ་ནི། སྤྱང་ཀི་དང་འདྲ་བའི་དགྲ་བོ་ལ་ང་མི་སྐྲག་ཁྱི་དང་འདྲ་བའི་གཉེན་ཉེ་ལ་ང་སྐྲག་པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་15པ་ནི། ཤ་ཚ་བའི་གཏམ་བླུན་པོས་བཤད་ཀྱང་གསེར་ཡིན། གཞི་མཁྲེགས་པའི་གནས་ལུགས་མཁས་པས་གསུངས་ཀྱང་དུག་ཡིན། པཎ་ཆེན་རིན་པོ་ཆེའི་བཀའ་སློབ་ཚན་པ་16པ་ནི། ཕ་སྐད་ཀྱི་ཟུངས་ཁྲག་འདི་མ་འགག་ན་ང་ཚོ་ལ་སང་ཉིན་ཡོད། རྣམ་པ་ཚོ་སྐུ་ཁམས།